Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དོ་དགོང་གཟའ་ཕུར་བུའི་དགོང་དྲོའི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་གསར་འགྱུར་ནང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཇོན་སན་གྱིས་ཐེ་ཝན་གྱི་སྲིད་འཛིན་ལ་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་དང་། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་གྱིས་དྲག་པོའི་ཁྲིམས་བཏང་ནས་ཕྱིར་འཐེན་གནང་བའི་རྗེས། ཁ་གཏད་ཚོགས་པ་ཚོས་ཁོང་ལ་ཉེས་འཛུགས་ཀྱི་གྲོས་གཞི་བཏོན་ཡོད་པའི་སྐོར། སི་རི་ཡའི་གྱེན་ལོག་པར་ས་ཆ་ཐོབ་བཞིན་ཡོད་པར་བརྟེན། རྒྱལ་ཁབ་ཁག་ཅིག་དབར་འགལ་ཟླ་ཆེ་རུ་འགྲོ་ཉེན་ཡོད་པའི་སྐོར་དང་། གཞན་ཡང་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས་རིམ་བཞིན་གསན་གཟིགས་གནང་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་མའིག་ཇོན་སན་གྱིས་གཟའ་ལྷག་པའི་ཉིན་ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་དང་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་རེད། གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ཕེ་ལོ་སི་ཡིས་ཀྱང་སྲིད་འཛིན་ལ་བཀའ་མོལ་གནང་འདུག་སྤྱི་ཟླ་ལྔ་པར་སྐུ་ཞབས་ལའེ་ཡིས་སྲིད་འཛིན་གྱི་འགན་དབང་བཞེས་པ་ནས་བཟུང་ཚོགས་གཙོ་དང་བཀའ་མོལ་གནང་བ་ཐེངས་དང་པོ་ཆགས་ཡོད་པ་རེད། སྲིད་འཛིན་ལའེ་ནི་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ཁག་ལ་སྐོར་སྐྱོད་ལ་ཕེབས་བཞིན་པ་དང་བསྟུན། ཨ་མི་རི་ཀའི་མངའ་ཁོངས་གུ་ཨམ་དང་ཧ་ཝཱ་ཡི་གནམ་ཐང་བརྒྱུད་ནས་འགྲིམ་འགྲུལ་གནང་རྒྱུར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད། འོན་ཀྱང་ཨ་མི་རི་ཀའི་གཞུང་གིས་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་ཐེ་ཝན་གྱི་འགོ་ཁྲིད་རྣམས་ཨ་རིའི་གནམ་ཐང་བརྒྱུད་ནས་འགྲིམ་འགྲུལ་གནང་རྒྱུ་ནི་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀའི་རྒྱབ་སྐྱོར་ཡོད་པའི་གཞུང་གི་སྲིད་བྱུས་བརྟན་པོ་དང་མཐུན་པ་དང་། རྒྱུན་ལྡན་གྱི་འགྲོ་སྟངས་རེད་ཅེས་བསྐྱར་ཟློས་གནང་འདུག་ལྷོ་ཀོ་རི་ཡའི་ཁ་གཏད་ཆབ་སྲིད་ཚོགས་པ་ཚོས་སྲིད་འཛིན་ཡུན་གྱིས་དྲག་པོའི་ཁྲིམས་བཏང་བར་བརྟེན་ཉེས་འཛུགས་བཀལ་བའི་གྲོས་གཞི་ངོ་སྤྲོད་གནང་ཡོད་པ་རེད། 저는 북한 공산 세력의 위협으로부터 ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་རྒྱལ་ཁབ་ལ་གཟའ་མིག་དམར་གྱི་མཚན་མོར་དྲག་པོའི་ཁྲིམས་གཏང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་གྱིས་རྒྱལ་ཁབ་ཀྱི་ཁ་གཏད་ཕྱོགས་སུ་ལངས་མཁན་གྱི་ཁ་གཏད་ཆབ་སྲིད་ཚོགས་པ་རྣམས་ཀྱིས་གཞུང་གི་ལས་དོན་བསྒྲུབ་རྒྱུར་འགོག་རྐྱེན་བཟོ་བཞིན་ཡོད་རེད་ཅེས་ཁག་དཀྲི་གནང་སྟེ། དྲག་པོའི་ཁྲིམས་གསལ་བསྒྲགས་གནང་བའི་སྐབས་ལ་རྒྱལ་ཡོངས་སུ་ཧང་སང་ཞིག་ཆགས་ཡོད། སྲིད་འཛིན་ཡུན་གྱིས་ཆུ་ཚོད་6གི་རིང་ལ་དྲག་པོའི་ཁྲིམས་བཏང་བའི་རྗེས་ལ་ཕྱིར་འཐེན་གནང་དགོས་བྱུང་ཡོད། དེ་རྗེས་གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡའི་ཁ་གཏད་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྲིད་འཛིན་ཡུན་སུག་ཡོལ་གྱིས་དྲག་ཁྲིམས་བཏང་བར་ཉེས་འཛུགས་བཀལ་བའི་བརྒྱུད་རིམ་འགོ་བཙུགས་ཡོད། ཉེས་འཛུགས་ཀྱི་གྲོས་གཞི་ངོ་སྤྲོད་གནང་བའི་སྐབས་ལ་ཁ་གཏད་དམངས་གཙོ་ཚོགས་པས་སྲིད་འཛིན་ཡུན་གྱིས་དྲག་པོའི་ཁྲིམས་གསལ་བསྒྲགས་གནང་བ་ནི་གྱེན་ལོག་གི་སྤྱོད་ལམ་རེད་ཅེས་འགྲེལ་བརྗོད་གནང་ཡོད། ཉེས་འཛུགས་ཀྱི་གྲོས་གཞི་ལ་གྲོས་ཚོགས་ནང་གཟའ་སྤེན་པ་བར་དུ་འོས་ཤོག་འཕེན་རྒྱུའི་དུས་ཚོད་ཡོད་པ་རེད། ཁ་གཏད་ཚོགས་པར་གྲོས་ཚོགས་འཐུས་མི་གསུམ་ཆ་གཉིས་བསགས་ནས་གྲོས་གཞིར་རྒྱབ་སྐྱོར་དགོས་ཀྱི་ཡོད་པར་བརྟེན། གཞུང་འཛིན་ཆབ་སྲིད་ཚོགས་པའི་འཐུས་མི་ཉུང་མཐར་བརྒྱད་ཀྱི་རྒྱབ་སྐྱོར་ཐོབ་དགོས་ཀྱི་ཡོད་པ་རེད། འོན་ཀྱང་གཞུང་འཛིན་ཆབ་སྲིད་ཚོགས་པས་སྲིད་འཛིན་ཡུན་ལ་ཉེས་འཛུགས་ཀྱི་གྲོས་གཞིར་དགག་བྱ་གནང་རྒྱུ་ཐག་གཅོད་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་ལྷོ་ཀོ་རི་ཡའི་རྒྱལ་སྲུང་བློན་ཆེན་གྱིས་རྩ་དགོངས་ཀྱི་སྙན་ཞུ་ཕུལ་ཡོད་པ་དང་། རྒྱལ་སྲུང་ལྷན་ཁང་གི་གསལ་བསྒྲགས་ནང་བློན་ཆེན་གྱིས་དྲག་པོའི་ཁྲིམས་བཏང་པའི་འགན་འཁུར་ཡོངས་རྫོགས་ངོས་ལེན་དང་མི་མང་ལ་བློ་འཚབ་བཟོས་པར་དགོངས་སེལ་ཞུས་ཡོད་པ་རེད། ད་དུང་སྲིད་འཛིན་ཡུན་གྱི་སློབ་སྟོན་པ་དང་ཕྱག་རོགས་ལས་བྱེད་ཀྱིས་རྩ་དགོངས་ཞུ་རྒྱུའི་སྙན་ཞུ་སྲིད་འཛིན་ལ་ཕུལ་ཡོད་པ་རེད། ཁ་སང་དྲག་པོའི་ཁྲིམས་གསལ་བསྒྲགས་གནང་བའི་རྗེས་ལ་དམག་མི་བརྒྱ་ཕྲག་མང་པོ་གྲོས་ཚོགས་ལ་སླེབས་པ་དང་། ཁ་གཏད་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ར་བ་དང་ལྕགས་རི་རྣམས་བརྒལ་ནས་རྩིས་མེད་བཏང་སྟེ། གྲོས་ཚོགས་ནང་ལ་འཛུལ་ནས་བཀའ་རྒྱ་ཕྱིར་འཐེན་དགོས་པའི་འོས་ཤོག་འཕངས་ཡོད་པ་རེད། གྲོས་ཚོགས་ཀྱི་ཕྱི་ལ་ངོ་རྒོལ་བ་སྟོང་ཕྲག་མང་པོ་འཛོམས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ལྷོ་ཀོ་རི་ཡར་དྲག་པོའི་ཁྲིམས་མ་བཏང་སྔོན་ནས་ཨ་རིར་གནས་ཚུལ་མཁྱེན་རྟོགས་མེད་ཅེས་གསུངས་འདུག། South Korean democracy is one of the most powerful stories. ལྷོ་ཀོ་རི་ཡའི་དམངས་གཙོ་ནི་འཛམ་གླིང་ནང་གི་དམངས་གཙོའི་འཕེལ་རྒྱས་ཀྱི་གཏམ་རྒྱུད་ནུས་པ་ཆེ་ཤོས་ཤིག་ཆགས་ཡོད། རྩོད་པ་དང་འགལ་བ་ཆབ་སྲིད་ཀྱི་འགལ་ཟླ་རྣམས་ཞི་བ་དང་ཁྲིམས་མཐུན་སྒོ་ནས་སེལ་རྒྱུ་གལ་ཆེན་པོ་ཞེ་དྲག་རེད་ལ། ང་ཚོས་དེ་ད་ལྟ་བྱེད་བཞིན་པ་མཐོང་གི་ཡོད་རེད། ད་དུང་མུ་མཐུད་དུ་དེ་ལྟར་གནས་དགོས་ཀྱི་རེད་ཅེས་འགྲེལ་བརྗོད་གནང་འདུག། གཟའ་ལྷག་པར་ལྷོ་ཀོ་རི་ཡའི་ངལ་རྩོལ་ཚོགས་པ་ཆེ་ཤོས་ཀྱིས་སྲིད་འཛིན་ཡུན་གྱིས་རྩ་དགོངས་མི་ཞུ་བར་དུ་ཁོང་ཚོའི་ངོ་རྒོལ་ལས་མཚམས་འཇོག་རྒྱུ་མིན་ཅེས་ངོ་རྒོལ་བས་བརྗོད་འདུག། ཡང་གྲོས་ཚོགས་ནང་ལ་ཁ་གཏད་ཚོགས་པ་གཙོ་བོ་ཀོ་རི་ཡའི་དམངས་གཙོ་ཚོགས་པས། 계엄을 해제한다 해도 내란죄를 དྲག་པོའི་ཁྲིམས་ཕྱིར་འཐེན་བྱས་ཡོད་ནའང་། ཁོང་གིས་རྒྱལ་ཁབ་ལ་རྒྱབ་གཏོད་བྱས་པའི་ཉེས་འཛུགས་དེ་གཡོལ་ཐབས་མེད། སྲིད་འཛིན་ཡུན་གྱིས་རྒྱལ་ཁབ་རྒྱུན་ལྡན་ལྟར་འཛིན་སྐྱོང་བྱེད་ཐུབ་ཀྱི་མེད་པ་རྒྱལ་ཡོངས་ལ་གསལ་པོ་བཟོས་ཡོད་པ་ལྟར། ཁོང་རྩ་དགོངས་ལམ་སེང་ཞུ་དགོས། དེ་ནི་མི་མང་གི་ཐག་གཅོད་རེད་ཅེས་བརྗོད་འདུག། 자리에서 내려와야 합니다. སོའུལ་གྱི་གྲོང་མི་རྣམས་ལ་ཡང་དངངས་འཚབ་དང་ཞེད་སྣང་ཆེན་པོ་བྱུང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། སི་རི་ཡའི་གྱེན་ལོག་པ་རྣམས་ཀྱིས་ཉེ་ཆར་གྱི་དྲག་པོའི་ལས་འགུལ་ལ་རྒྱལ་ཁ་བྱུང་ཡོད། འོན་ཀྱང་དེ་ལ་བརྟེན་ནས་ཐུར་ཁེ་དང་ཨི་རན་ཨུ་རུ་སུའི་དབར་ལ་འགལ་ཟླ་ཆེ་རུ་བཟོ་སྲིད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨི་ཟི་རེལ་དང་ལེ་པ་ནན་གཉིས་ཀ་ཡི་ཉེ་འདབས་རྒྱལ་ཁབ་སི་རི་ཡའི་ནང་གི་མི་ལོ་13ཙམ་འགྲོ་བཞིན་པའི་ནང་འཁྲུག་ནང་ལ་གློ་བུར་ཐོལ་རྒྱག་བདུན་ཕྲག་གཅིག་ཙམ་གྱི་གོང་ནས་གྱེན་ལོག་སྡེ་ཁག་ཞིག་གིས་བཙན་འཛུལ་མྱུར་པོ་ལ་ལམ་ལྷོང་བྱུང་བཞིན་པའི་སྐབས་འདིར། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ཀྱི་རྒྱབ་རྟགས་ཨི་རན་གྱི་ཕྱི་སྲིད་བློན་ཆེན་ཏུར་ཀི་ལ་སྐད་ཆ་བཤད་པར་གཟའ་འཁོར་འདིར་བཏང་ཡོད་ཀྱང་། ཏུར་ཀི་གི་གཙུག་ལག་སློབ་གྲྭ་མར་མ་ར་ནས་རྒྱལ་སྤྱིའི་འབྲེལ་ལམ་གྱི་ཤེས་བྱའི་སློབ་དཔོན་བིལ་ག་ཧན་ཨལ་གོ་ཚ་གིས། ཨི་རན་ནི་ཏུར་ཀི་གི་དགྲ་ཁ་གཏད་མ་རེད་དེ། ཨི་རན་གྱིས་ཏུར་ཀི་ལ་བྱེད་སྟངས་དེ་མཐུན་པོ་ཞིག་བྱེད་ཀྱི་མི་འདུག་ཞེས་གསུངས་ཀྱིས། ཁོང་གིས་དེ་ལྟར་གསུངས་པའི་རྒྱུ་མཚན་གཅིག་ནི། སི་རི་ཡའི་སྒང་ལ་ཨི་རན་གྱིས་རང་གི་ཁ་དྲག་ཤུགས་རྐྱེན་ཆེ་རུ་གཏོང་ཐབས་ཤིག་ཨི་རན་གྱིས་བྱས་ནས། ཏུར་ཀི་ཡིས་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ལ་སྐད་ཆ་ཐད་ཀར་བཤད་འདོད་བྱས་ཀྱང་། བ་ཤར་ཨལ་ཨ་སཱད་ཀྱི་ཚབ་ལ་ཨི་རན་གྱིས་སྐད་ཆ་བཤད་པར་ཡོང་གི་ཡོད་པ་རེད་འདུག་མི་མང་གི་ཞི་དྲག་གཉིས་ཀའི་ངོ་རྒོལ་ག་ཚོད་བྱུང་ནས་བ་ཤར་ཨལ་ཨ་སཱད་མུ་མཐུད་ནས་སི་རི་ཡའི་སྲིད་འཛིན་ལ་ལྷག་པ་བཟོ་མཁན་ལྟེ་བ་གཉིས་པོ་ནི་ཨི་རན་དང་ཨུ་རུ་སུ་གཉིས་ཡིན་པ་དང་། ཨི་རན་དང་ཨུ་རུ་སུ་གཉིས་ཀས་དེ་ལྟར་བྱེད་དགོས་དོན་ནི་སོ་སོ་སོའི་སྒེར་གྱི་ཁེ་ཕན་དང་དོན་དག་ཡོད་པ་རེད། ཏུར་ཀི་ནི་སི་རི་ཡ་དང་ས་འབྲེལ་ས་མཚམས་ཡོད་མཁན་མ་ཚད། སི་རི་ཡའི་ནང་གི་གནས་སྟངས་གནས་ཚུལ་ཁག་ཅིག་གིས་ཏུར་ཀི་རང་ཉིད་ཀྱི་ཁེ་ཕན་དང་སོ་སོའི་དོན་དག་ལ་ཁེ་གྱོང་ཆེ་བའི་གནས་སྟངས་འཕྲད་སྐྱོ་སོགས་ཡིན་པར་བརྟེན་ནས། སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སཱད་ལ་དྲག་པོའི་གྱེན་ལོག་བརྒྱབ་མཁན་གྱི་གྱེན་ལོག་སྡེ་པ་ཁག་ཅིག་ལ་ཏུར་ཀི་གིས་རྒྱབ་སྐྱོར་བྱས་དང་བྱེད་མུས་སོགས་ཡིན་པ་རེད། དེ་ལྟར་གྱི་ངང་ལ་སི་རི་ཡའི་སྡེ་གསར་ནང་དུ་ཨི་རན་དང་ཨུ་རུ་སུ་ཕྱོགས་གཅིག་དང་ཏུར་ཀི་དེ་གཉིས་ཀྱི་ཁ་གཏད་ལྟ་བུ་ཡིན་ནའི། སོ་སོ་སོའི་རྒྱ་ཆེ་སའི་ཁེ་ཕན་གྱི་རྩིས་བརྒྱབ་ནས་སི་རི་ཡའི་གནད་དོན་ཙམ་རྒྱུ་མཚན་ལ་བྱས་རྗེས། དེ་གསུམ་པོས་ཕན་ཚུན་བར་གྱི་འབྲེལ་བ་མ་འཆམ་པ་དང་རྒྱབ་འགལ་བཟོ་གི་མེད་པ་ཞིག་ཨུ་རུ་སུའི་གནད་དོན་ཐད་ཀྱི་རིགས་གཅིག་རྐང་འཛིན་པ་ཛའོར་ག་སི་མོབ་ལྟ་བུས་གསུངས་གསལ་ལ། Moscow and ཨུ་རུ་སུའི་རྒྱལ་སྤྱིའི་ཐད་ཀྱི་རྒྱ་ཆེ་སའི་སྲིད་ཇུས་ལ་ཏུར་ཀི་གནད་ཡོད་ཡིན་ཙང་། ཨུ་རུ་སུས་ཏུར་ཀི་དང་འབྲེལ་བ་གཏོར་བཤིག་ཐེབས་ཡག་དེ་འདྲས་བྱེད་ཀྱི་མ་རེད། མ་མཐུན་པ་ཚོ་གྲོས་མོལ་ཐོག་ནས་འགྲིག་འཇགས་བྱེད་ཐབས་སོགས་ཀྱི་ངང་ལ་ཁ་རི་ཁ་ཐུག་གིས་སོ་སོ་སོའི་ཁེ་ཕན་སྔོན་དུ་བཏང་གི་རེད། ཆབས་ཅིག་ལ་ཨུ་རུ་སུ་དང་ཨི་རན་གཉིས་ལ་སི་རི་ཡའི་ནང་དུ་དབང་ཆ་ཟིན་མཁན་དེ་ཨ་སཱད་རང་འཇགས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པས། གྱེན་ལོག་གི་ལམ་ལྷོང་བཀག་རྒྱུ་ལ་ཨུ་རུ་སུ་སོགས་ཀྱིས་ཨ་སཱད་ལ་དྲག་པོའི་དཔུང་རོགས་བཏང་དུས། ཞི་བའི་མི་མང་མང་པོ་ཞིག་ཉེན་གཡོལ་ལ་འཁྱུད་ནས་ཡུལ་གྱར་པ་ཆགས་འགྲོ་གི་ཡོད་པ་གསུངས་ཀྱིས། གང་ལྟར་སི་རི་ཡའི་ནང་དུ་དྲག་པོའི་གྱེན་ལོག་ཚོགས་ཁག་གི་ད་ལྟའི་ལམ་ལྷོང་དེས་ཏུར་ཀི་དང་ཨུ་རུ་སུ། ཨི་རན་བཅས་ཀྱི་བར་ལ་འགལ་ཟླ་དཀྲོག་སྲིད་པ་གང་ཞིག་ལ། གསུམ་པོས་དེ་སྔ་སི་རི་ཡའི་ཐད་ལ་ཟུང་འབྲེལ་བྱས་ཡོད་པ་ལྟར་ཡང་བསྐྱར་བྱ་སྲིད་པ་སོགས་དབྱེ་ཞིབ་ཡོད་པ། ཨི་སི་ཐན་པུལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཌོ་རན་ཇོན་སི་གིས་གནས་ཚུལ་དེ་བསྐུར་གནང་བཞག། ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གསན་གཟིགས་གནང་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་གྱིས་ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་ཨང་གོ་ལ་རུ་སྐོར་སྐྱོད་ཀྱི་ཉིན་མཐའ་མར་ཞིང་ལས་ཐོན་སྐྱེད་ཀྱི་ཚོང་ལས་ཁང་ཞིག་ལ་ཕེབས་ཡོད་པ་རེད། སྲིད་འཛིན་བྷའི་ཌེན་དང་ལྷན་དུ་ཨང་གོ་ལའི་སྲིད་འཛིན་ལོ་རེན་ཁོ་དང་། ཁོང་གོ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་དང་། ཛམ་བི་ཡའི་སྲིད་འཛིན། ཊན་ཛ་ནི་ཡའི་སྲིད་འཛིན་གཞོན་པ་བཅས་ཕེབས་ཡོད་པ་རེད། ཁ་སང་སྲིད་འཛིན་བྷའི་ཌེན་གྱིས་ཨ་རིས་བུ་ལོན་བཏང་ནས་བཟོ་བཞིན་པ་ཁོང་གོ་ནས་ཨང་གོ་ལའི་བར་མཐུད་རྒྱུའི་མེ་འཁོར་ལྕགས་ལམ་གྱི་ལས་འཆར་ལ་གཟིགས་ཞིབ་གནང་འདུག། ཨང་གོ་ལ་ཡིས་རྒྱ་ནག་དང་ཨུ་རུ་སུ་དང་མཉམ་དུ་འབྲེལ་བ་བཟང་པོ་བཙུགས་ཡོད། འོན་ཀྱང་ཉེ་ཆར་ནས་ནུབ་ཕྱོགས་དང་འབྲེལ་ལམ་ཉེ་རུ་བཏང་ཡོད་པས། ཨང་གོ་ལའི་སྲིད་འཛིན་གྱིས་ཨ་མི་རི་ཀ་དང་མཉམ་དུ་བདེ་འཇགས་དང་དམག་དོན་མཉམ་འབྲེལ་ཟབ་ཏུ་གཏོང་འདོད་ཡོད་ཅེས་སྲིད་འཛིན་བྷའི་ཌེན་སྐོར་སྐྱོད་ལ་ཕེབས་པའི་སྐབས་སུ་གསུངས་ཡོད་པ་རེད། ཡུ་རོབ་མཉམ་འབྲེལ་ལ་དགའ་ཞེན་བྱེད་མཁན་གྱི་ངོ་རྒོལ་ལས་འགུལ་བ་རྣམས་ཀྱིས་ཇོར་ཇི་ཡའི་རྒྱལ་ས་ཐི་བི་ལི་སི་རུ་མཚན་བདུན་ལ་ངོ་རྒོལ་བསྟུད་མར་བྱས་པ་དང་། ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཞིག་ཉེན་རྟོག་པས་འཛིན་བཟུང་བྱས་ནས་ཉིན་གཅིག་ཕྱིན་ཡོད་པ་རེད། ཕྱོགས་འགལ་ཚོགས་པ་འགྱུར་ལྡོག་ཆེད་མནའ་འབྲེལ་ཞེས་པའི་ཆབ་སྲིད་ཚོགས་པའི་འགོ་ཁྲིད་ནི་ཁ་གྷ་བྷ་ར་མ་ནི་ཡ་ནི་རྒྱལ་ས་ཐི་བི་ལི་སི་རུ་ངོ་རྒོལ་སྐབས་སུ་ཉེན་རྟོག་པའི་ས་ལ་རིལ་ནས་དྲན་ཤེས་བརླག་ཡོད་རེད་ཅེས་ཁོ་རང་གི་ཆབ་སྲིད་ཚོགས་པས་བརྗོད་འདུག། ཇོར་ཇི་ཡ་གཞུང་གིས་ཡུ་རོབ་མཉམ་འབྲེལ་དང་གྲོས་མོལ་གནང་རྒྱུ་ཕར་འགྱངས་གནང་བའི་རྐྱེན་གྱིས་མི་འབོར་ས་ཡ་3་དང་700,000་ཡོད་པའི་རྒྱལ་ཁབ་ནང་ཆབ་སྲིད་ཀྱི་དཀའ་རྙོག་འཕྲད་བཞིན་ཡོད་པ་རེད། སྐྱོན་བརྗོད་བྱེད་མཁན་ཚོས་ཇོར་ཇི་ཡ་གཞུང་གིས་ནུབ་ཕྱོགས་ལ་རྒྱབ་བརྟེན་པ་དང་། དེའི་ཚབ་ཏུ་སྲིད་དབང་གཅིག་སྡུད་ཀྱི་བྱེད་སྟངས་དང་འདྲ་བའི་ཨུ་རུ་སུ་དང་འབྲེལ་ལམ་ཉེ་རུ་གཏོང་གི་འདུག་ཅེས་གཞུང་ལ་སྐྱོན་འཛུགས་གནང་ཡོད། འོན་ཀྱང་གཞུང་གིས་དེ་ལྟར་ཡིན་པ་ངོས་ལེན་གནང་མེད་པ་རེད། ཧྥ་རན་སི་གི་གྲོས་ཚོགས་ནང་སྲིད་བློན་མཱི་ཁེལ་བྷར་ནི་ཡར་གྱིས་གཞུང་འཛིན་སྐྱོང་མུ་མཐུད་དུ་བྱེད་ཐུབ་རྒྱུའི་གྲོས་ཆོད་ལ་འོས་ཤོག་འཕངས་པའི་སྐབས་ལ། གཡོན་ཕྱོགས་དང་གཡས་ཕྱོགས་ཚོགས་པ་རྣམས་གཅིག་ཏུ་བསྒྲིལ་ནས་འོས་ཤོག་ཤོར་ཡོད་པར་བརྟེན། གཞུང་དེ་མཁོ་བསྡུ་གནང་དགོས་བྱུང་ཡོད་པ་མ་ཟད། རྒྱལ་ཁབ་ནང་ཆབ་སྲིད་ཀྱི་དཀའ་རྙོག་ཆེ་རུ་ཕྱིན་ཡོད་པ་རེད། སྲིད་བློན་བྷར་ནི་ཡར་གྱི་གཞུང་གྲོན་དངུལ་རྩིས་ལ་གྲོས་ཚོགས་སུ་འོས་ཤོག་འཕེན་རྒྱུའི་ལམ་ཁ་དེ་གཡོལ་ཆེད་རྩ་ཁྲིམས་ཀྱི་དོན་ཚན་ཞིག་བེད་སྤྱོད་བཏང་བའི་རྐྱེན་གྱིས། གཞུང་འཛིན་སྐྱོང་བྱེད་ཐུབ་ཀྱི་ཡོད་མེད་ཀྱི་ཡིད་ཆེས་དང་གདེང་ཚོད་ཐད། གྲོས་ཚོགས་ནང་འོས་ཤོག་བླུག་རྒྱུའི་བརྒྱུད་རིམ་དེ་འཐུས་མི་ཚོས་ངོ་སྤྲོད་གནང་ཡོད་པ་རེད། ང་ཚོའི་ཀུན་གླེང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་བུད་མེད་ལས་རིམ་དང་དྲ་སྣང་གི་བོད་ཀྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་། རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Voice of America ཨ་རི་རླུང་འཕྲིན་ཁང་གི་ཐེངས་འདིའི་བུད་མེད་ལེ་ཚན་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་བསྟན་འཛིན་འོད་ལྡན་ཡིན། དེ་རིང་གི་ང་ཚོའི་བུད་མེད་ལེ་ཚན་ནང་ལ། ཟླ་བ་11་པའི་ཚེས་25་ཉིན་མོ་དེ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པའི་བུད་མེད་དང་ཕྲུ་གུ་བུ་མོ་ཚོར་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་གི་ཡོད་པ་འདི་དང་བསྟུན་ནས། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ངོས་ནས་ཀྱང་། ཕོ་མོ་སོགས་རྟགས་ཀྱི་དབྱེ་བའི་ཐོག་ཨ་ནི་འཚེ་བའི་བྱ་སྤྱོད་འགོག་ཐབས་སླད་ཉིན་གྲངས་16་གི་ལས་འགུལ་ཞིག་སྤེལ་དང་སྤེལ་མུས་རེད་ཤག་ཨ་ནི་ལས་འགུལ་འདི་དང་འབྲེལ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་བུད་མེད་ཚོ་ལ་ཨ་ནི་འཚེ་བའི་བྱ་སྤྱོད་ཀྱི་གནས་བབ་དང་འབྲེལ་བའི་ཐད་ལ་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འབྲེལ་ཡོད་ལས་བྱེད་བསྟན་འཛིན་ཚེ་བརྟན་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་ལ་ཚེ་བརྟན་ལགས་ང་ཚོའི་ལེ་ཚན་ནང་དུ་བཅར་བ་དེ་ལ་འཚམས་འདྲི་དང་བཅས། ཐོག་མ་དེ་ལ་ང་ཚོའི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ། ཉིན་མོ་འདི་གི་བུད་མེད་དང་ཕྲུ་གུ་བུ་མོ་ཚོར་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ཉིན་མོ་ལབ་དེ་འདི་གི་བྱུང་རིམ་དེ་ག་འདྲ་ཞིག་མེད་དེ་སྐོར་ལ་ཅིག་གསུང་རོགས་གནང་། ཕྱི་ཟླ་11་གི་ཚེས་25་དེ་ཁོ་རང་བདམས་དགོས་ཡ་དེ་ག་ཆགས་ཀྱི་འདུག་ལབ་ན། འདི་ཉིན་མོ་དེ་ལ་ད་སྔོན་མ་རོ་ཅིག་ན་ལུང་པ་ལྷོ་ཨ་མེ་རི་ཀ་ལུང་པ་གི་རྒྱལ་ཁབ་ཅིག་ནང་ལོགས་ལ་བུད་མེད་སྤུན་མཆེད་གཉིས་ད་དེ་སོ་སོའི་རྒྱལ་ཁབ་ཀྱི་ད་འཐབ་རྩོད་པ་དང་ཨ་འདྲ་བྱས་ཐོག་ནས་ལས་ཀ་ཤུགས་ཆེན་པོ་བྱས་ནས་བྱེད་ཀྱི་ཡོད་དུས། ཁོ་རང་གཉིས་ད་དེ་འདྲ་བྱས་ནས་ཚེས་དེ་ག་རང་ཚེས་ཉིན་མོ་འདི་ལ་ད་འདི་ད་བསད་པ་འདྲ་བྱས་ནས་བྱུང་གི་ཡོད་དུས། ད་འདི་དཔེ་རྒྱལ་སྤྱི་གི་ད་སྡིངས་ཆ་ནང་ལོགས་ལ་རེད། དོ་སྣང་བྱེད་མཁན་ནང་ལོགས་ལ་འདི་འདྲའི་ཚབས་ཆེན་པོ་དཔེ་མཐོང་ནས། ཨ་ནི་ད་ཁོ་རང་སྤུན་ཀྱག་གཉིས་མི་ར་བལ་སི་སི་ཊར་སི་ལབ་ནས་དེ་ཚོ་ཁོ་རང་གཉིས་ལ་ཨ་ནི་གུས་བརྩི་བྱེད་ཆེད་དུ་ར་ཨོ་ནར་བྱེད་ཆེད་དུ། ཨ་ནི་དེ་འདྲའི་གི་ཉིན་མོ་དེ་ཨ་ནི་དེ་འདྲའི་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་འཚེ་བ་གི་ད་འགོག་ཐབས་བྱེད་དགོས་ཡའི་ཉིན་མོ་དེ་འདྲའི་གལ་ཆེན་པོ་བརྩིས་བྱས། ཨ་ནི་ཉིན་མོ་དེ་བདམས་རྒྱུ་རུ་ཆགས་ཀྱི་འདུག་ད་དེ་འདྲའི་བྱས་བྱས་ཨ་ནི་དེ་ནས་ད་དེ་ག་ལ་འཐབ་རྩོད་ག་ལ་ལས་ཀ་བུད་མེད་ཀྱི་ཐོབ་ཐང་དང་འཐབ་རྩོད་ག་ལ་ལས་ཀ་བྱེད་མཁན་དེ་ཚོ་གི་ཡོད་མ་རེད། ད་ཕྱི་ཟླ་12་ཀྱི་ཚེས་10་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཉིན་མོ་འཁེལ་གྱི་ཡོད་རེད་བ། དེ་འདྲ་ཡིན་དུས་25་ནས་11་25་ནས་ཨ་ནི་12་10་བར་དུ་ལ་ཉིན་16་རིང་ལ་ཨ་ནི་འདི་རྦད་ལས་འགུལ་ད་ཤུགས་ཆེན་པོ་ཐོག་ནས་ཡང་སྤེལ་དགོས་ཡ་དེ་ཡང་དོ་སྣང་འདྲ་བོ་ཅིག་འཁྱེར་སླེབས་བྱས། ཨ་ནི་ཉི་མ་16་གི་ད་ལས་འགུལ་སྤེལ་ཡ་གི་དུས་ཚོད་ཅིག་ཡང་དེ་འདྲ་བྱས་ནས་གཏན་འབེབས་གནང་ཡ་བྱས། ལགས། ད་ད་ལྟ་བུད་མེད་ཚོ་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ཉིན་མོ་ལབ་ཙམ་ལ། འཚེ་བའི་བྱ་སྤྱོད་ལབ་ཙམ་ལ་ང་ཚོས་ག་རེ་འདྲ་བོ་ཞིག་ལ་གོ་དགོས་ཀྱི་ཡོད་མེད། བྱ་རིགས་ག་རེ་འདྲ་བོ་ཅིག་འཚེ་བའི་བྱ་སྤྱོད་ལ་ངོས་འཛིན་བྱེད་དགོས་ཡིན་ན། གང་ཟག་སུ་འདྲ་བོ་ཅིག་ཡིན་པ་ཡིན་ནའི་མི་གཞན་ལ་ར་ད་ལུས་དང་ངག་དང་ར་དེ་འདྲའི་ཐོག་ནས་ད་གནོད་བྱས་འདྲ་བོ་བྱས། འདི་ཚོ་གནོད་པ་འདིའི་རྐྱེན་པས་ད་གང་ཟག་ཕར་ཕྱོགས་འདི་ད་སོ་སོ་ངོ་བོ་ཅིག་ཡོད་ར་ལས་ཡར་རྒྱས་འགྲོ་ཡ་ད་སོ་སོའི་གི་ད་ག་འདྲ་ཞུ་དགོས་རེད། སོ་སོའི་གི་ད་ངོ་བོ་གཟིམ་སྟངས་ལ་གནོད་བྱས་བྱོས་ར་ལས། ང་ཚོ་མི་སུ་ཡིན་པ་ཡིན་ནའི་སོ་སོ་ཌིག་ནི་ཊི་ད་ཌེ་ཝེ་ལོབ་མེན་ཊི་འདྲ་བོ་ཅིག་ཡར་རྒྱས་འགྲོ་དགོས་ཡ་ག་ཅིག་ཡོད་དུས་དེ་ཚོ་ལ་གནོད་བྱས་ནས་ཡོད་མ་རེད། ཨ་འདྲ་འདྲ་བོ་བྱུང་གི་ཡོད་དུས་བྱ་བ་འོ་དེ་འདྲ་འདྲ་བོ་བྱེད་པ་ཡོད་དུས་དེ་ཚོ་ལ་ད་འཚེ་བ་ལབ་ནས་ད་ང་ཚོ་འགྲེལ་བཤད་ལས་དངོས་སུ་དེ་འོ་ད་དེ་ར། འཚེ་བ་རིགས་དེ་བྱུང་སྟངས་ཡོད་མ་རེད། མ་འདྲ་བ་ཐོག་ནས་ད་ཡོད་ར་བྱུང་གོ་ར། ང་ཚོ་གི་མི་མང་ཆེ་གོ་ཚོད་དེ་ལ་ཨོ་ད་ཅིག་གཞུས་བྱས་རྨ་འདྲ་བོ་ཞིག་ཐོན་བྱས་ཁྲག་འདྲ་བོ་ཅིག་ཐོན་འགྲོ་ཨ་འདྲ་འདྲ་བོ་ཅིག་གོ་ན་ཨ་འདྲ་འདྲ་བོ་ཅིག་བྱུང་བ་ཡིན་ན་དངོས་གནས་ད་འཚེ་བ་ཆེན་པོ་བྱུང་ཞིག་ལབ་ཡ་ཅིག་ཡིན་ནའི་དེ་གཅིག་པུ་མ་རེད་ཡ། འཚེ་བ་རིགས་དེ་མི་གཞན་པ་ག་ལ་ད་གནོད་བྱེད་སྟངས་དེ་རིགས་མ་འདྲ་བ་ཐོན་བྱུང་། ཁ་ཤས་ཀྱིས་སེམས་ཁམས་ཐོག་ནས་ར་མི་ལ་སྡིགས་ར་བསྐུལ་དམའ་འབེབས་བཏང་ར་མཐོང་ཆུང་བཏང་། ཨ་ནི་ག་འདྲ་ཞེད་སྣང་ངོ་དེ་འདྲའི་ཐོག་ནས་ཡོད་ར། ཨ་ནི་སོ་སའི་ཀོ་ལོ་ཇི་ཀལ་ཝའི་ལེན་སི་ལ་དེ་འདྲའི་མི་ལ་གནོད་བྱས་ཨ་འདྲ་བྱུང་གོ་རེད། དེ་མེད་པ་འཁྲིག་སྤྱོད་ཐོག་ནས་ར་སེག་ཤུ་ཨལ་ཐོག་ནས་ཝའི་ལེན་སི་བྱུང་ཡ་ད་ང་ཚོ་བཙན་གཡེམ་རིགས་བྱས་འགྲོ་སུན་པོ་ཧ་རེ་སི་མེན་ཊི་བྱས་འགྲོ་དང་ནི། ལག་པ་དུ་བ་འཆང་ཡ་རོ་དེ་ཚོ་ཚང་མ་ད་འཁྲིག་སྤྱོད་ངོ་བོ་ཆགས་གོ་ར། དེ་མེད་པའི་ད་དཔལ་འབྱོར་ཐོག་ནས་ཝའི་ལེན་སི་བྱས་རོ་ར། དཔལ་འབྱོར་ཐོག་ནས་ད་འཚེ་བ་བྱས་དེ་རིགས་འདི་ད་ཨ་ན་ག་འདྲས་དཔལ་འབྱོར་སྤྲད་གོ་མ་རེད་ལབ་འགྲོ། འདི་གཅིག་པུ་མ་རེད་ཡོད། ནང་ལོགས་ནས་མི་ཕར་ཕྱོགས་འདི་ལ་ད་ཅིག་ལས་ཀ་བྱེད་ཀྱི་ནུས་པ་འགྲོ་གོ་སྐབས་འགྲོ་བྱིན་པ་ཡིན་ན་འདི་མ་སྤྲད་འགྲོ་ར། ཨ་ནི་ག་ལོ་རེ་དངུལ་ཅིག་བསགས་ཀྱི་ཡོད་པ་ཡིན་ནའི་འདི་ལ་ཨ་ནི་ག་ལོ་རེ་ད་འཕྲོག་ཡ་འགྲོ་འཕོ་ཡ་འགྲོ་ལབ་ནའི་རེད། ཨ་ནི་དངུལ་འདིའི་ཐོག་ནས་ཅིག་ལས་ཀ་ཅིག་བྱས་ཡོད་ནའི་རེད། ཡང་ཕར་ཕྱོགས་ཀྱི་ཡང་ཕོ་རེད་ཤག་མོ་རེད་ཤག་ཡང་མིན་ན་ཕོ་མོ་མིན་ཡང་གཞན་པ་ཡིན་རྒྱུ་ལ་ལྟ་ནས་ཡང་དབྱེ་བ་ཕྱེ་ནས་དངུལ་ཏག་ཏག་མ་སྤྲད་འགྲོ་ཚོ་འོ་དེ་འདྲའི་ཐོག་ནས་དཔལ་འབྱོར་གྱི་འཚེ་བ་རུ་རིགས་དེ་འདྲའི་བྱུང་གོ་རེད། འདི་མེད་པ་ད་ང་ཚོ་གི་སྤྱི་ཚོགས་ཀྱི་ལམ་ལུགས་ཀྱི་རྐྱེན་པས་ཡང་གནོད་བྱས་འགྲོ་ཡོད་ར། ཕོ་མོ་སོགས་རྟགས་ཀྱི་དབྱེ་བ་ག་འདྲའི་འགྲོ་བཞིན་པ་ཡིན་ནའི་ལས་སྤྱི་ཚོགས་ཀྱི་ལམ་ལུགས་ཁ་ཤས་ཡང་བྱེད་སྟངས་དེ་འདྲས་བྱེད་དགོས་རེད། དེ་འདྲས་བྱེད་ཆོག་མ་རེད་ལབ་ནས་ཡང་དེ་འདྲས་དབྱེ་འབྱེད་བྱེད་དུས་ཡང་བུད་མེད་དང་ཡང་རྟགས་ཀྱི་དབྱེ་བ་ག་འདྲས་ཡིན་པ་ཡིན་ནའི་ཁོ་ཚོ་ལ་དཀའ་ངལ་འཕྲད་འགྲོ་ཡོད་ར། སོ་དེ་འདྲའི་ཐོག་ནས་རིགས་མ་འདྲ་བ་ཐོག་ནས་ད་འཚེ་བ་རིགས་མང་པོ་བྱུང་གོ་ར། ལགས། ད་ད་ལྟ་འཚེ་བའི་བྱ་སྤྱོད་ལབ་ཙམ་ལ་ད་རིགས་རྣམ་པ་འདྲ་མིན་གྱི་ཐོག་ནས་ཡོང་གི་ཡོད་ཅེས་འགྲེལ་བརྗོད་རྒྱས་པོ་གནང་སོང་། ད་འདི་ང་རང་ཚོའི་བོད་མིའི་སྤྱི་ཚོགས་ཁྲོད་ལ་ད་བུད་མེད་ཚོ་ལ་དེ་འདྲའི་གི་འཚེ་བའི་བྱ་སྤྱོད་རིགས་མང་པོ་ཅིག་ད་ད་ལྟ་འཕྲད་པའི་དབང་དུ་བཏང་ནས་ཨ་ནི་ང་ཚོའི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གི་ལས་འགུལ་འདི་རིགས་འདི་སྤེལ་གྱི་ཡོད་རེད་བ། ད་ད་ལྟ་རྣམ་པ་ཚོས་ཀྱི་ཤེས་རྟོགས་བྱུང་བའི་གནས་ཚུལ་འདི་རིགས་དེ་ག་ཚོད་ཙམ་ཅིག་བྱུང་གི་ཡོད་ན་ཡང་ང་རང་ཚོས་འདི་ལ་བརྟེན་ནས་ང་རང་ཚོའི་བོད་མིའི་སྤྱི་ཚོགས་ཁྲོད་ལ་བོད་པའི་བུད་མེད་ཚོ་ལ་འཚེ་བ་བྱུང་བའི་གི་གནས་བབ་དེ་ཛ་དྲག་ཆེ་ལོས་འགྲོ་བཞིན་ན། ང་ཚོ་ཚན་པ་གི་ངོས་ནས་ར་ཕལ་ཆེར་2021་ལ་ཡིན་གྱི་རེད། ང་ཚོའི་གི་ད་བོད་པའི་སྤྱི་ཚོགས་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ད་བོད་པ་སྤྱི་ཚོགས་ཀྱི་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལ་གནས་སྟངས་ག་འདྲས་ཤིག་འདུག་ད་ལྟ་བཙན་གཡེམ་དང་རྩུབ་སྤྱོད་རིགས་དེ་འདི་གི་ཐོག་ནས་གནས་སྟངས་ག་འདྲས་རོ་ལབ་ནས་དེ་འདྲས་ཀྱི་ཉམས་ཞིབ་ཅིག་ང་ཚོས་བྱས་ཡོད་རེད། འདི་ཉམས་ཞིབ་དེ་གི་དམིགས་ཡུལ་དེ་དང་པོ་ལས་སྤྱི་ཚོགས་ནང་ལོགས་ལ་མི་མང་ཚོ་གིས་ག་འདྲས་ཅིག་མགོ་ཚོས་འདུག་བཙན་གཡེམ་རྩུབ་སྤྱོད་ལབ་ན་ལབ་ནས་འཚེ་བ་རིགས་ལབ་ན་ར། ཁོང་ཚོ་གི་བསམ་ཚུལ་ལ་ནི། ག་འདྲས་ད་འདི་སུ་ལ་བྱུང་གི་ཡོད་རེད་བསམ་གྱི་འདུག་ཨེ་ར། ཨ་ནི་གལ་སྲིད་བྱུང་ཡོད་ན་ཨ་ནི་ག་པ་ལ་ཞུ་གཏུག་བྱེད་ཀྱི་ཧ་གོ་གི་ཡོད་མེད་ལྟ་ཡ་འདྲ་བོ་དང་། ཨ་ནི་ཅིག་བྱུང་བ་ཡིན་ན་སུ་ལ་དང་ཤོས་ལབ་ཀྱི་འདུག་ལབ་ནས། ད་དེ་འདྲས་ཀྱི་ང་ཚོའི་གི་དམིགས་ཡུལ་འདྲ་བོ་བརྗོད་ར། ཉམས་ཞིབ་དམིགས་ཡུལ་དེ་འདྲའི་ཐོག་ནས་ང་ཚོས་ཀྱི་ཉམས་ཞིབ་ཅིག་བྱས་ཡོད་རེད་ར། འདི་ནང་ལོགས་ནས་ཕལ་ཆེར་50%གིས་ད་དེ་འདྲའི་ངོས་འཛིན་རང་བྱེད་ཀྱི་འདུག་ར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་དཀའ་ངལ་ཡོད་ལབ་ནས་ཡོད་ར། ད་དེ་འདྲ་རང་ཅིག་ད་50%ཐོག་ནས་ལབ་ཀྱི་ཡོད་པ་ཡིན་ན། ད་ང་ཚོའི་སྤྱི་ཚོགས་ནང་ལ་ད་ད་ལྟ་ཡོད་རེད་ཡོད་མ་རེད་དྲི་བ་དང་ཤོས་དེ་འོ་དེ་ཆགས་ཡོད་ར། སོ་ཡོད་རེད་ཟེར་ར། འདི་ནང་ལོགས་ནས་80%གིས་ག་རེ་ལབ་ཤག་ལབ་ན། དེ་ཚོ་དཀའ་ངལ་རིགས་ཅིག་མང་མང་ང་བུ་མོ་ལ་འཕྲད་ཀྱི་ཡོད་རེད་ཟེར་ར། ཨ་ནི་ང་ཚོའི་གི་ད་ཁོ་རང་ཚོ་གི་མགོ་ཚོས་ལ་ཨ་ནི་physical violence དེ་ད་མིན་ལུས་པོ་ཐོག་ནས་ཅིག་དངོས་སུ་དོ་ཐོག་ནས་བྱེད་ན། ཨ་འདི་དངོས་གནས་འཚེ་བ་རེད་ལབ་དང་། ཨ་ནི་གཞན་པ་ཅིག་ཁྱིམ་ནང་དྲག་སྤྱོད་དེ་ད་ང་ཚོ་སྤྱི་ཚོགས་ནང་ལོགས་ཡོད་ལབ་འདྲ་བོ་དང་། ཨ་ནི་ད་འཁྲིག་སྤྱོད་ཀྱི་རིགས་ཐོག་ནས་sexual violence རིགས་དེ་ཨ་ནི་ང་ཚོ་ད་འཚེ་བ་ཡོད་དེ་ཚོ་རིགས་དེ་ནི་འོ་ད་ཁོ་རང་ཚོའི་མགོ་ཚོས་ནང་ལོགས་ལ་ད་འདི་རེད་ལབ་བརྗོད་ར། ལའིཀ་འཚེ་བ་རིགས་ལབ་ན་ཨ་འདྲས་ཅིག་ལབ་དགོས་རེད་ལབ་ནས་ང་ཚོའི་གི་ད་ཉམས་ཞིབ་ཐོག་ནས་དེ་འདྲས་ཅིག་ཧ་གོ་ར། གཞན་པ་ཅིག་ང་ཚོ་ཡང་གྲངས་ཐོ་ཐོག་ནས་བཤད་པ་ཡིན་ན། ཡང་ང་ཚོས་ད་ལྟ་2020ནང་ལོགས་ལ་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་བོད་མིའི་སྒྲིག་འཛུགས་དང་ཨ་ནི་དབུས་བུད་མེད་ལྷན་ཚོགས་ཡོད་ར། དེའི་ཟུང་འབྲེལ་ཐོག་ནས་ང་ཚོ་ད་ལྟ་རོགས་འབོད་འབྲེལ་ལམ་ནང་ནས་ཡོད་ར། དེ་འདྲའི་helpline ཅིག་ང་ཚོ་གསར་འཛུགས་བྱས་ཡོད་རེད། འདི་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་ལས་ད་ལྟ་ཆ་ལ་ད་ལྟ་བར་དུ་ར་2020ནས་ད་ལྟ་བར་དུ་ལ་ཁ་པར་ད་འབྲེལ་བ་བྱུང་མཁན་ཡོད་ར། 108འདྲ་བོ་བྱས་ནས་འདི་གམ་གྱི་གྲངས་ཐོ་འདྲ་བོ་ཅིག་སླེབས་འདུག་ར། ད་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ནའི་འདི་ནང་ལོགས་ནས་ད་40འདྲ་བོ་ད་དེ་ག་རང་ཡིན་གྱི་ད་ལའིཀ་ཌོ་མེས་ཊིག་ཝའི་ལེན་སི་རང་གི་དཀའ་ངལ་འཕྲད་ནས་ལབ་རྒྱུ་ཅིག་ཡོད་ར། ཨ་ནི་དེ་ནས་མར་ལའིཀ་ད་ཨེན་ཁོ་ཡ་རི་འདྲ་བོ་བྱས་ནས་ཡང་ཅིག་ལམ་སྟོན་སློང་མཁན་དང་དེ་འདྲའི་ཐོག་ནས་ཡོད་ར། དེ་མེད་པ་ཨ་ནི་སེག་ཤུ་ཨལ་ཧེ་རེ་སི་མེན་ཊི་ནང་ད་ལས་ཀ་བྱེད་ས་ལ་དཀའ་ངལ་འཕྲད་རྒྱུ་འདྲ་བོ་དང་། ཨ་ནི་སྤུ་གུ་གི་ད་འདྲའི་སེག་ཤུ་ཨལ་གི་འཁྲིག་སྤྱོད་ཀྱི་ད་ལྟ་ཡང་དཀའ་ངལ་འཕྲད་རྒྱུ་འདྲའི་ཐོག་ནས་ཡོད་ར། དེ་འདྲའི་བྱས་ནས་ད་འདི་འདྲ་བོ་ག་ལབ་དགོས་རེད། ད་གྲངས་ཀ་འདྲ་བོ་ཅིག་ཞུས་པ་འདྲ་བོ་དེ་འདྲའི་ཐོག་ནས་སླེབས་འདུག་ར། འདི་མེད་པ་ད་ལྟ་ང་ཚོ་ས་གནས་ཁག་ཚང་མ་ནང་ལོགས་ལ་ད་སློབ་གྲྭ་དང་ག་པར་ཡིན་པ་ཡིན་ནའི་ནང་ལོགས་ལ་ཚོགས་ཆུང་བ་འདྲ་ཡོད་ར། དེ་དཀའ་ངལ་འཕྲད་ན་ཞུ་གཏུག་བྱེད་མཁན། སོ་ང་ཚོ་ད་ལམ་ཁ་ཅིག་སླེབས་ཡོད་ར། ད་བསྡུ་རུབ་བྱེད་བྱས་མ་འོངས་པ་གྲངས་ཐོ་ལབ་ཐུབ་ཡས་འདྲ་བོ་ཅིག་ཡོད་ར། ལགས་ཚེ་བརྟན་ལགས། ད་ལྟ་ས་གནས་ལ་ཨ་ནི་ཚོགས་ཆུང་དེ་འདྲ་ཡོད་རེད་གསུངས་སོང་། ཚོགས་ཆུང་ག་ཚོད་འདྲ་བོ་ཅིག་ཡོད་ན། ཨ་ནི་ད་ནང་བཞིན་ཚོགས་ཆུང་འདི་གའི་ནང་ལ་ད་ད་ལྟ་ཉིན་གྲངས་16གི་ལས་འགུལ་འདི་དབུས་གཅིག་པུར་མ་ཡིན་པ་བྱས་ས་གནས་ལ་ཡང་སྤེལ་གྱི་ཡོད་ར། ཨ་ནི་ལས་འགུལ་གྱི་སྤེལ་སྟངས་ཀྱི་རྣམ་པ་འདྲ་མིན་ག་འདྲ་འདྲ་བོ་ཅིག་སྤེལ་གྱི་ཡོད་ན། ཨ་ནི་ལས་འགུལ་སྤེལ་བ་འདི་གིས་ཅིག་སྤྱི་ཚོགས་ནང་ལ་ཕན་ནུས་འདྲ་བོ་ཅིག་ག་ཚོད་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། 2020ནས་ང་ཚོ་ད་ལྟ་བར་དུ་ས་གནས་ཚང་མ་ནང་ལོགས་ལ་གསར་འཛུགས་བྱེད་རོགས་ཀྱི་མཐུན་འགྱུར་སྦྱར་ཡས་དང་། སློབ་གྲྭ་ནང་ལོགས་ལ་ཚོགས་ཆུང་ཡོད་རྒྱུ་དེ་ཚོ་ཚང་མ་ལ་ནི་ང་ཚོ་གི་ཡང་སྦྱོང་བརྡར་སྤྲད་བྱས་མཐུན་འགྱུར་སྦྱར་ཡས་དེ་འདྲས་ཀྱི་ད་ང་ཚོ་བྱས་བཞག་ཡོད་དུས། རྒྱ་གར་ནང་ལོགས་ཡོད་རྒྱུ་ས་གནས་ཚང་མ་ང་ཚོས་ཀ་བར་ལ་ནི་ད་སྙོབ་ཚར་བ་བྱས་ཡོད་རེད། ས་གནས་ཚང་མ་ནང་ད་དེ་ཚོ་ཚོགས་ཆུང་གི་དང་ཐོག་མ་ལས་ཀ་དེ་ད་ཞུ་གཏུག་བྱས་པ་ཡིན་ན་ལམ་སྟོན་བྱས་འགྲོ་བྱོས་ར། ཨ་འདྲས་བྱས་སློབ་སྟོན་བྱས་ད་དེ་ག་རེ་ཐོག་ལ་ན་ཁྲིམས་ཐོག་ཐོག་ནས་ག་འདྲས་བྱེད་དགོས་མེད། ཨ་ནི་དཀའ་ངལ་འཕྲད་མཁན་གང་ཟག་ད་སར་བྷའི་ཝར་དེ་ལ་ག་འདྲས་མཐུན་འགྱུར་བྱ་དགོས་རེད་ཟེར་ར། མཐུན་འགྱུར་བྱ་དུས་ཁྲིམས་ཐོག་ནས་ལམ་སྟོན་ཡིན་པ་ལ། གལ་སྲིད་ཛ་དྲག་དང་ཉེན་ཁ་ཆེ་བ་འདུག་ན་ཨ་ནི་ཡང་སྡོད་ཁང་འདྲ་བོ་སྤྲད་འདྲ་བོ་བྱས། ཨ་ནི་མཉམ་དུ་ལ་རོགས་སྐྱོར་ད་སེམས་ཁམས་ཐོག་ནས་འཕྲོད་བསྟེན་ཐོག་ནས་ཡང་དོ་སྣང་བྱེད་དགོས་ད་ང་ཚོ་སའི་ཀོ་སོ་ཤལ་སཔོར་ཊི་ལབ་ནས་སྤྱི་ཚོགས་ཀྱི་ཐོག་ནས་ཡང་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་ཡོད་ར། དེ་ཚོ་ཚང་མ་ཐོག་ནས་མཐུན་འགྱུར་སྦྱར་ཡ་བྱས། དེ་མེད་པ་སྔོན་འགོག་ཐོག་ནས་གལ་ཆེ་ཡ་དེའི་ཐོག་ནས་ཁོང་ཚོ་ཚོགས་ཆུང་ཚང་མས་ཀྱི་ལས་འགུལ་སྤེལ་ཡ་བྱོས་ར། ད་ད་ལྟ་ད་ང་ཚོ་བུད་མེད་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ལ་མཚོན་པ་ལ་ད་བུད་མེད་ཚོ་སྲུང་སྐྱོབ་བྱས་བྱས་བུད་མེད་ཚོ་ལ་ཨ་ནི་ཡང་ཅིག་ག་ལབ་དགོས་རེད། རོགས་སྐྱོར་དེ་འདྲའི་འབྱོར་ཡ་དེ་འདྲའི་མང་པོ་ཞིག་གསུངས་སོང་། ཡིན་པ་ཡིན་ནའི་ད་དེང་སང་ང་ཚོ་སོ་སོའི་བུ་མོ་སྲུང་སྐྱོབ་བྱས་ལས་ལྷག་ག་བུ་ལ་སློབ་སྦྱོང་སྤྲད་ཤོག་ཟེར་ནས་དེ་འདྲའི་ད་ཞུ་སྲོལ་ཡོད་ར། བསམ་བློ་གསར་བ་འདྲ་ལབ་དགོས་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་བུ་ཚོ་ད་འདི་ལས་འགུལ་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་ཐུབ་ཡ་གི་ཆེད་དུ་རྣམ་པ་ཚོའི་གི་ངོས་ནས་ག་རེ་འདྲ་བོ་བྱེད་ཀྱི་ཡོད་ན། ད་ནང་བཞིན་ཨ་ནི་གཞུང་གཅིག་དང་སྤྱི་ཚོགས་ཀྱི་ངོས་ནས་ཨ་ནི་འཚེ་བའི་བྱ་སྤྱོད་འདིའི་རིགས་འགོག་ཐབས་ཀྱི་ཆེད་དུ་ཨ་ནི་འགན་ག་འདྲས་འདྲ་བོ་བཞེས་ཡོད་རེད་ན། ལགས་འོང་། ད་ད་ལྟ་བར་དུ་ངས་སྔོན་ལ་ཞུ་རྒྱུ་རོ། ལོ་མང་པོ་ཅིག་ང་ཚོ་ད་ལས་འགུལ་བརྩམས་པ་དང་ང་ཚོ་འདི་ལ་ད་ལའིཀ་ཨོ་ཁེ་ལའིཀ་མང་ང་ད་བུད་མེད་དང་བུ་མོ་ཚོ་ལ་བྱུང་གི་ཡོད་པ་ད་དེ་དངོས་ཡོད་ཀྱི་ཡིན་པ་ལ་བུད་མེད་དང་བུ་མོ་ཚོ་ལ་ཤུགས་རྒྱག་དགོས་འདུག་རེད་མང་པོ་ཞིག་ལབ་སྟེ། ཡིན་ནའི་ད་ང་ཚོ་ལོ་མང་པོ་གི་ལས་ཀ་བྱེད་རྒྱུ་གི་ཉམས་མྱོང་ནང་ལ་གཞན་པ་ལའིཀ་གསར་བ་ཤེས་རྟོགས་འགྲོ་ལམ་ཁ་གསར་བ་ང་ཚོ་དེ་འདྲས་བྱེད་དགོས་འདུག་གྲོས་བསྡུར་གནང་བྱས་དུས་འདི་ལམ་ཁ་གསར་བ་མང་པོ་ཡོང་དུས་འདི་ནང་གལ་ཆེན་པོ་གཅིག་ད་ལྟ་སྐྱེས་པ་དང་བུ་ཚོ་གི་མཉམ་ཞུགས་ལེན་དགོས་ཡ་དེ་ཡོད་ར། ད་འདི་ག་ནས་ཆགས་པ་ལབ་ན། འདི་སྤྱི་ཚོགས་འདི་དཀའ་ངལ་འདི་ཡོད་ར། གནད་དོན་འདི་ཚོ་རིགས་བྱུང་དུས་བུ་མོ་དང་ཕྲུ་གུ་བུ་མོ་ཚོ་གཅིག་པུ་ལ་ཁྱད་པར་བཟོས་མི་འདུག་སྤྱི་ཚོགས་གང་ཟག་ལ་འདི་གི་ད་ཕོག་ཐུག་འགྲོ་བརྗོད་ར་ཨིམ་པེག་ལབ་ནས་འདི་བྱུང་གི་ཡོད་ཡིན་དུས་འདི་ནང་ལོགས་ལ་ཚང་མས་ཀྱི་མཉམ་རུབ་བྱས་ནས་སླེབས་དགོས་ཡ་འདི་གལ་ཆེན་པོ་གཅིག་ད་ ད་ལྟ་བར་དུ་ལས་ཀ་བྱེད་རྒྱུ་གི་ཉམས་མྱོང་ཐོག་ནས་མཐོང་གི་ཡོད་དུས། ད་དེང་སང་འགྲོ་ཡིན་པ་ཡིན་ན་ད་ང་ཚོ་ཚན་པ་ཡིན་པ་ཡིན་ནའི་ང་ཚོའི་གི་ཡོད་ར། ཨེ་ལའི་ཤིབ་ལབ་ནས་ཡོད་ར། ད་ང་ཚོ་རོགས་སྐྱོར་སྟོན་ཡན་གྱི་ཐོག་ནས་ཡང་བུ་དང་སྐྱེས་པ་བུ་གཅིག་པུ་ཐོག་ལ་བུ་དང་སྐྱེས་པ་ཚོ་གཅིག་པུ་གི་ཐོག་ནས་ཡང་ཕོ་ཀ་སི་ཡིན་རྒྱུ་གི་ཡང་ཚོགས་འདུ་དང་ཟབ་སྦྱོང་དེ་ཚོ་ང་ཚོ་གོ་སྒྲིག་ཞུ་ཡས་དང་ཨ་འདྲ་བྱེད་དགོས་ར། ལགས་སོ། དེ་ལ་ད་དུས་ཚོད་རྐྱེན་པས་ངས་དྲི་བ་མཐའ་མ་གཅིག་ང་འདི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ག་ལབ་རེད། Zero Tolerance Policy། བཟོད་བསྲན་ཀླད་ཀོར་གྱི་སྲིད་བྱུས་འདི་ཨ་ནི་འདི་ག་རེ་ག་རེ་ཡིན་མིན་འདི་གཅིག་ངོ་སྤྲོད་ཞིག་གནང་དང་། ད་བཟོད་བསྲན་ཀླད་ཀོར་འདི་ད་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་བུད་མེད་ཀྱི་ད་ད་ལྟ་སྲིད་བྱུས་ཅིག་གཏན་འབེབས་གནང་ཡོད་ར། 2017་ལ། འདི་ནང་ལོགས་ལ་དོན་ཚན་མང་པོ་ཅིག་ལ་ཤུགས་རྒྱག་བྱས། དོན་ཚན་བདུན་འདྲ་ཅིག་ཡོད་རེད་ར། དོན་ཚན་བདུན་པ་འདི་ད་བཙན་གཡེམ་དང་རྩུབ་སྤྱོད་རིགས་ལ་ཤུགས་རྒྱག་ཡ་ཐོག་ལ་དོན་ཚན་འདི་འཁོད་ཡོད་རེད། འདི་རུ་ཤུགས་རྒྱག་ཡ་ནང་ལོགས་ལ་ཐོག་མ་དེ་ང་ཚོ་ཨ་ནི་བཟོད་བསྲན་ཀླད་ཀོར་གྱི་དེ་འདྲའི་སྲིད་བྱུས་ཅིག་གི་གཏན་འབེབས་གནང་དགོས་འདུག་ཟེར་ནས་དེ་འདྲའི་ཐོག་ནས་ད་ཨ་ནི་སྲིད་བྱུས་འདི་ཡི་ད་བཟོད་བསྲན་ཀླད་ཀོར་ཡིན་པ་ཐོག་ནས་གཞུང་གི་ལངས་ཕྱོགས་དེ་འདྲའི་ཅིག་འཁྱེར་བྱས། ཨ་ནི་ད་བཙན་གཡེམ་དང་རྩུབ་སྤྱོད་ཀྱི་ཐོག་ལ་ལས་འགུལ་སྤེལ་དང་ལས་འཆར་དེ་ཚོ་ལའིཀ་གོ་སྒྲིག་ཞུ་ཡས་དང་དེ་འདྲའི་གི་ཐོག་ནས་ང་ཚོ་ལས་ཀ་བྱེད་བསྡད་ཡོད་ར། ཨ་ནི་འདི་གི་བར་ནས་ད་བཟོད་བསྲན་ཀླད་ཀོར་རོ་ལབ་དུས་Zero Tolerance ལབ་ར། ང་ཚོས་ཀྱི་དེ་འདྲའི་དཀའ་ངལ་རིགས་ག་འདྲས་བྱུང་བ་ཡིན་ནའི་ང་ཚོ་བཟོད་བསྲན་མ་བྱེད་པ་ཐོག་ནས་ཨ་ནི་ཁྲིམས་དང་ད་བསྟུན་པ་ཐོག་ནས་ང་ཚོས་ཀྱི་ད་དཀའ་ངལ་འཕྲད་མཁན་ལ་ཨ་ནི་དཀའ་ངལ་སེལ་ཐབས་བྱས་བྱས། ཨ་ནི་ང་ཚོས་ཀྱི་དེ་འདྲའི་རིགས་སྒང་ལ་སྦྱོང་བརྡར་སྤྲད་དང་གོ་རྟོགས་སྤེལ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ཐོག་ནས་ད་བཟོད་བསྲན་ཀླད་ཀོར་ལབ་དུས་དེ་འདྲའི་ཅིག་ད་ངས་མདོར་བསྡུས་འདྲ་ཅིག་ཞུས་ན་དེ་འདྲའི་ཐོག་ནས་ལབ་དགོས་རེད་ར། ཚེ་བརྟན་ལགས། ཨ་ནི་དེ་རིང་ང་ཚོ་དུས་ཚོད་བཏོན་ནས་ཨ་ནི་དེ་ཕེབས་པ་དེ་ཐུགས་རྗེ་ཆེ་གནང་། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། བོད་ནང་གི་མཐོ་རྒྱུགས་སུ་བོད་ཀྱི་སྐད་ཡིག་རྩིས་མེད་གཏོང་རྒྱུ་གི་བརྡ་ཁྱབ་ཅིག་འགྲོ་བཞིན་པ་འདི་ལ་བོད་ནང་གི་བོད་མི་ཚོས་དྲ་ལམ་དུ་སེམས་ཚོར་དྲག་པོ་གཏོང་གི་འདུག་ལ། གལ་ཏེ་འདི་བདེན་པ་ཡིན་ན་འདི་ནི་མི་རིགས་སྐད་ཡིག་དང་འབྲེལ་བ་ཡོད་པ་གི་གནས་ཚུལ་ཚབས་ཆེ་ཤོས་ཀྱི་ཁོངས་སུ་བརྩི་གི་འདུག། སྐད་འཕྲིན་གྱི་ཁྱིམ་བདག་ཚོགས་པ་ཞིག་གི་ནང་དུ་འཛིན་བདག་དགེ་རྒན་ཞིག་གིས་ཁྱིམ་བདག་ལ་བསྐུར་བའི་བརྡ་སྦྱོར་ཞིག་གི་ནང་དུ། ང་ཚོས་སྐབས་འདི་ནས་བཟུང་བོད་ཡིག་མཐོ་རྒྱུགས་ལ་མི་ཞུགས་པས། ཁྱིམ་བདག་ཚོས་རང་ཉིད་ཕྲུ་གུས་བོད་ཡིག་མུ་མཐུད་དུ་སྦྱོང་མིན་གཏན་འཁེལ་བྱེད་རོགས། མུ་མཐུད་དུ་སྦྱོང་ན་བོད་ཡིག་གི་སློབ་ཚན་ནི་སྔོན་མ་ལྟར་མི་འགྱུར་བ་སྦྱོང་ཆོག། གལ་ཏེ་བོད་ཡིག་གདམ་གསེས་མ་བྱས་ཚེ་ཕྱིས་སུ་བོད་ཡིག་སློབ་ཚན་མེད་པས་ཁྱིམ་བདག་ཚོས་བསམ་བློ་ཡག་པོ་གསལ་བོ་གཏོང་རོགས་ཞེས་བྲིས་འདུག། གལ་ཏེ་འདི་བདེན་པ་ཡིན་པ་ཡིན་ན་འདི་ནི་ཉེན་ཁ་ཆེན་པོ་ལ་བརྩི་བཞིན་འདུག་མོད། ད་ལྟ་རྒྱ་ནག་གི་པེ་ཏུའུ་སོགས་ཀྱི་དྲ་ལམ་གང་དུ་བཙལ་བ་ཡིན་ན་ཡང་གཞུང་འབྲེལ་གྱི་གཏན་འབེབས་བརྡ་ཁྱབ་དེ་འདྲ་མཐོང་རྒྱུ་མི་འདུག། བོད་ནང་གི་བོད་མི་ཚོས་བེད་སྤྱོད་གཏོང་བཞིན་པའི་མགྱོགས་འཕྲིན་དང་སྐད་འཕྲིན་གྱི་བརྒྱུད་ལམ་དུ་བརྡ་ཁྱབ་འདི་དང་མཉམ་དུ་བོད་སྐད་ཡིག་ནི་མི་རིགས་ཀྱི་རྩ་བ་ཡིན། རྩ་བ་མེད་སོང་ན་མི་རིགས་ཉེན་ཁའི་ནང་ལ་ལྷུང་། ཁྱེད་རང་གིས་སྐད་ཡིག་ཡག་པོ་སྦྱོང་མི་ཐུབ་རུང་མ་སྦྱངས་ན་མི་རུང་བ་ཡིན། མཐོ་རྒྱུགས་ཀྱི་ནང་ལ་མི་བརྩི་རུང་ང་ཚོས་བོད་ཡིག་བློས་གཏོང་བྱས་ན་འགྲིག་གི་མ་རེད་ཅེས་སོགས་འབྲི་གི་འདུག། ཡང་མི་སོ་སོ་ནས་འགོ་བཙུགས་ཏེ་བོད་ཡིག་སྦྱོང་དགོས་ཞེས་དང་། ཕ་སྐད་ཀྱི་ཁྲག་རྩ་མ་འགག་ན་ང་ཚོ་ལ་སང་ཉིན་ཡོད། ཅེས་ལ་སོགས་པ་བྲིས་ཏེ་བརྡ་ཁྱབ་འདི་དང་མཉམ་དུ་པཎ་ཆེན་རིན་པོ་ཆེས་བོད་ཀྱི་སྐད་ཡིག་གི་གལ་གནད་སྐོར་ལ་གསུང་བཤད་གནང་ཡོད་པའི་སྒྲ་བརྙན་སྒྲིག་སྦྱོར་བྱས་ཡོད་པ་སོགས་མཐོང་རྒྱུ་འདུག་ལ། བོད་མི་ཚོས་བློ་འཚབ་ཆེན་པོ་བྱེད་བཞིན་པ་ཡང་མཐོང་རྒྱུ་འདུག། ཁྱེད་རང་དྲན་བྱུང་། ཁྱེད་རང་གི་སེམས་གཏམ་དྲན་བྱུང་། ངས་ཁྱེད་རང་དྲན་བྱུང་། པཎ་ཆེན་སྐུ་ཕྲེང་10་པ་ཆེན་པོས་གསུངས་པ་ནང་བཞིན། ཁྱེད་ཚོས་བོད་སྐད་བཤད་པ་ངོ་ཚ་ན་མ་བཤད་ན་ཆོག་ལ། ཁྱེད་ཚོས་བོད་ལྭ་གྱོན་པ་ངོ་ཚ་ན་མ་གྱོན་ན་ཆོག་མོད། འོན་ཀྱང་ང་ཚོས་ཤ་དང་རུས་པ་ཇི་ལྟར་བྱེད་ཀྱི་ཡིན་ཞེས་པའི་གསུང་ཚིག་འདི། རང་གི་མི་རིགས་ཀྱི་སྐད་དང་ཡི་གེ་ཟེར་ནོ་འདི་སྦྱང་མ་སྦྱང་འདི་མཁོ་ཆེ་ཡོད་མེད་འདི་ཡ་ཅིག་རེད། ད་ཡ་རང་གི་མི་རིགས་ཀྱི་འོས་འགན་གྱི་བྱ་བ་དེ་རེད། གོ་ཆོད་ན་ཡ་རེད། གོ་མ་ཆོད་ན་ཡ་རེད། དེ་ངེས་པར་དུ་ཡ། བོད་ཡིག་གི་ཚོན་ཁྲ་ལྡན་པའི་བྱིས་སྒྲུང་དང་ཐ་སྙད་ངོས་འཛིན་ལ་སོགས་པའི་བོད་ཡིག་སྦྱོང་ས་གི་བརྩོན་འགྲུས་ཞེས་པའི་ཁ་པར་སྐོར་ཆས་ཤིག་ངོ་སྤྲོད་ཞུ་གི་ཡིན། ཀུ་ཤུ་ཁ་པར་གྱི་སྐོར་ཆས་ཉོ་ས་ལ་དབྱིན་ཡིག་ཏུ་བརྩོན་འགྲུས་ཞེས་བྲིས་ཏེ་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག། འདིའི་ནང་དུ་སྒྲུང་དང་ཐ་སྙད་འཚོལ་ས། འབྲི་གླེང་། ཐ་སྙད་བཅས་རིགས་བཞི་འདུག། ཐོག་མ་ང་ཚོས་སི་ཊོ་རིའི་རྣམ་པ་ཡིན་ན་སྒྲུང་ཐུང་དང་སྒྲུང་འབྲིང་། སྒྲུང་རིང་བཅས་རིགས་གསུམ་ཡོད་པ་ལས། སྒྲུང་ཐུང་དུ་གཡག་ལྟ་བུའི་རྣམ་པ་ཡིན་ན་བོད་གཞུང་ཤེས་རིག་ལས་ཁུངས་ཀྱིས་བསྒྲིགས་པའི་བྱིས་པའི་དེབ་གཡག་དེ་རི་མོ་དང་མཉམ་དུ་ཤར་ཡོང་གི་འདུག། དེ་མིན་སྒྲུང་འབྲིང་དང་སྒྲུང་རིང་ཡང་དེ་མཚུངས་ཀྱིས་བོད་པ་རང་གི་རིག་གཞུང་དང་བོད་པ་རང་གི་མི་སྣ། བོད་པ་རང་གི་བརྗོད་དོན་ལྡན་པའི་བྱིས་སྒྲུང་རི་མོ་ཅན་མང་པོ་འདུག། ཐ་སྙད་འཚོལ་བའི་ནང་དུ་དཔེར་ན་ང་ཚོས་དབྱིན་ཡིག་གི་གཡག་ལྟ་བུ་བྲིས་པ་ཡིན་ན་བོད་ཡིག་གི་གཡག་དང་རི་མོ་པར་རིས་མཚོན་དོན་སོགས་ཤར་ཡོང་གི་འདུག། དེ་ནས་ཡང་འབྲི་གླེང་གི་ནང་དུ་སྡེ་ཚན་མང་པོ་སྟེ་སེམས་ཅན་གྱི་རིགས། ཚལ་རིགས། མེ་ཏོག་རིགས། ཚོན་ཁྲ་ལ་སོགས་པའི་བརྗོད་དོན་སྣ་ཚོགས་ཡོད་པ་ལས་རི་མོར་བརྟེན་ནས་བོད་ཡིག་གི་མིང་བརྡ་དབྱེ་ཞིབ་ལྟ་རྒྱུ་དེ་རེད་འདུག། དེ་ནས་ཐ་སྙད་ཀྱི་ནང་དུ་དེ་མཚུངས་སྡེ་ཚན་མང་པོ་ཡོད་པ་ལྟར་པར་དང་དབྱིན་ཡིག། བོད་ཡིག་གི་ཐ་སྙད་བཅས་འདུག། རྒྱ་ནག་གཞུང་གིས་རྒྱ་ནག་གཞུང་བརྟན་པོ་ཡོང་བ་ལ་ལས་ཀ་བྱེད་མཁན་རྒྱའི་ཀླད་པ་ལྡན་པའི་མིས་བཟོས་རིག་ནུས་དང་ཡང་བརྡ་འཕྲིན་གྱི་མ་ལག་གསར་གཏོད་བྱེད་བཞིན་པ་མ་དང་། རྒྱ་ནག་མི་མང་གི་བསམ་ཚུལ་ལ་སྟངས་འཛིན་དང་ཀླད་པ་བཀྲུ་བའི་བསམ་བློ་ཁྱབ་སྤེལ་བྱེད་བཞིན་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་དུ་ཤུགས་རྐྱེན་ཐེབས་རྒྱུ་དང་། དེ་ཡིས་དམངས་གཙོའི་རྒྱལ་ཁབ་དང་དམངས་གཙོའི་སྤྱི་ཚོགས་ལ་ཉེན་ཁ་བཟོ་བཞིན་པ་གི་སྙན་ཐོ་སླེབས་འདུག། སྙན་ཐོ་འདི་ཉེ་བའི་ཆར་ཨོ་སི་ཁྲེ་ལི་ཡའི་འཐབ་ཇུས་སྲིད་ཇུས་ལྟེ་གནས། Australian Strategic Policy Institute ཡིས་བཏོན་ཡོད། དེའི་ནང་དུ་རྒྱ་ནག་གཞུང་གིས་རྒྱ་ནག་གི་བརྡ་འཕྲིན་བཟོ་ལས་ཁང་ཁག་དང་མཉམ་ལས་ཀྱི་ཐོག་ནས་རྒྱ་ནག་གི་ཀླད་པ་ལྡན་པའི་མིས་བཟོས་རིག་ནུས་དང་བརྡ་འཕྲིན་མ་ལག་བཟོས་ཏེ། དེ་ལ་ད་ལྟའི་ཐ་སྙད་གསར་བ། Persuasive Technology འམ་ཡིད་འགུག་ལག་རྩལ་ཟེར་བ་གསར་གཏོད་བྱེད་བཞིན་པ་བདེན་དཔང་དང་བཅས་བསྟན་འདུག། Persuasive Technology འམ་ཡིད་འགུག་ལག་རྩལ་ཞེས་པ་འདིས་མ་འོངས་པར་དྲ་ལམ་བེད་སྤྱོད་གཏོང་མཁན་ཚོའི་བསམ་པ་དང་སྤྱོད་པ། དྲན་ཤེས། ཐག་གཅོད་བཅས་ལ་གདམ་ག་གཞན་མེད་པར་མ་ལག་དང་རིག་ནུས་དེ་ཚོས་སྣེ་ཁྲིད་དེ་སྟངས་འཛིན་དང་ཐག་གཅོད་བྱེད་ཐུབ་པ་འགྱུར་རྒྱུ་ཡིན་པ་རེད། ད་ལྟ་རྒྱ་ནག་གཞུང་གིས་སྐད་ཡིག་གཙོ་བོ་ཡིན་པའི་མིས་བཟོས་རིག་ནུས་མེ་ཏུའུ་ཡི་ལག་རྩལ་དུ་རྒྱ་ནག་གི་ཤིང་ལ་དྲ་ལམ་དུ་མི་མང་གི་བསམ་ཚུལ་བརྡ་སྟོན་མ་ལག་ཅེས་པ་ཞིག་བཟོས་ཡོད་པ་དེ་ཡིས་རྒྱ་ནག་ནང་ཁུལ་གྱི་མི་མང་གི་བསམ་ཚུལ་ལ་ལྟ་རྟོག་བྱེད་བཞིན་པ་དང་། ཡང་ཕྱི་རྒྱལ་གྱི་སྲིད་ཇུས་ཐག་གཅོད་ལ་ཐེ་གཏོགས་སུ་བེད་སྤྱོད་གཏོང་བཞིན་པ་རེད། ཡང་རྒྱ་ནག་གི་དབང་རྩའི་དྲ་ལམ་རིག་ནུས་མཁས་པ་སུད་སི་མིས་བཟོས་རིག་ནུས་བཟོ་ལས་ཁང་གིས་མིའི་སེམས་ཚོར་ལ་འགྲེལ་བཤད་དང་ལན་འདེབས་ཐུབ་པའི་མ་ལག་ཅིག་བཟོས་ནས། མི་ཚོའི་དྲ་ལམ་གྱི་སྤྱོད་ལམ་ཤེས་རྟོགས་ཐུབ་པར་བེད་སྤྱོད་གཏོང་བཞིན་པ་རེད། དེ་ཡིས་རྒྱལ་མཚམས་བརྒལ་བའི་རྒྱ་ནག་གི་དྲ་ལམ་ཤུགས་རྐྱེན་ཇེ་ཆེར་བཏང་ནས། རྒྱལ་མཚམས་བརྒལ་བའི་མིའི་སེམས་ཁམས་ལ་དམག་འཁྲུག་སྤེལ་རྒྱུ་དང་། རྒྱལ་མཚམས་བརྒལ་བའི་རིག་ནུས་ཀྱི་དྲག་གནོན་དང་རིག་ནུས་ཀྱི་དྲ་ལམ་འཇབ་རྒོལ་སྤེལ་བཞིན་པ་རེད། ཡང་འདས་གྲོངས་སུ་སོང་ཚར་བའི་ནང་མི་ལ་དམིགས་པའི་མི་འཆི་བ་མེད་པའི་མིས་བཟོས་རིག་ནུས་ཐོན་རྫས་བཟོ་མཁན་ཝ་ཅི་གིས་ཤུགས་རྐྱེན་ཅན་དང་ངོ་མཚར་དང་ཡིད་འཕྲོག་པའི་གཏམ་རྒྱུད་དང་བསམ་བློའི་ནང་དོན་ཁྱབ་སྤེལ་བྱེད་བཞིན་པ་རེད། དཔེར་ན། ཏང་ལ་ཤ་ཞེན་དགོས་པའི་བསམ་བློའི་དྲིལ་བསྒྲགས་ཀྱི་སྦྱོང་བརྡར་འཛིན་གྲྭ་རྒྱ་ནག་གི་གྲོང་ཁྱེར་ཐེན་ཅིན་དུ་སྤེལ་ཏེ། ཕྱི་རྒྱལ་གྱི་ཉེན་ཁ་ལ་དམིགས་ནས་གནས་ཚུལ་ཁྱབ་སྤེལ་བྱེད་བཞིན་པ་རེད་འདུག། གང་ལྟར། ཞིབ་འཇུག་སྙན་ཐོ་འདོན་མཁན་ཚོས་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་སྐབས་སུ་བརྗོད་དོན་བྱས་ན། ཨ་རིས་སྣེ་ཁྲིད་པའི་དམངས་གཙོའི་རྒྱལ་ཁབ་ཁག་གིས་རྒྱ་ནག་གི་མིས་བཟོས་རིག་ནུས་ལ་སྔོན་ནས་ཁ་གཏད་གཅོག་པའི་བྱེད་ཐབས་ལ་བསམ་བློ་གཏོང་དགོས་པའི་ཉེན་བརྡ་བཏང་སོང་། སྙན་ཐོ་འདིའི་ནང་དོན་གཙོ་བོ་ཆ་ཚང་ཀློག་འདོད་ཡོད་ན། གཤམ་དུ་ཤར་བཞིན་པའི་དྲ་བྱང་འདིའི་ནང་ནས་ཕབ་ལེན་དང་ལྟ་ཀློག་བྱེད་ཐུབ་ཀྱི་ཡོད། དེ་ནས་ད་ལྟའི་དུས་ཚོད་ལ་བརྡ་འཕྲིན་དུས་རབས་འདི་ལ་དེ་བཀོལ་སྤྱོད་བྱེད་ཕྱོགས་ལ་སོགས་པའི་ད་ཁྲིམས་གསར་བ་མང་པོ་ཅིག་ཡོང་གི་ཡོད་པ་ལས། ཨོ་སི་ཁྲེ་ལི་ཡ་གི་ནང་དུ་ལོ་ན་16་མན་གྱི་བྱིས་པ་ཚོས་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མི་ཆོག་པའི་ཁྲིམས་གསར་བ་ཞིག་བཟོས་འདུག། ཁྲིམས་འདིའི་སྐོར་ལ་ཨོ་གླིང་གི་ནང་གནས་སྡོད་བྱེད་མཁན་དང་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ལ་འགྲེལ་བརྗོད་གནང་རོགས་ཞུས་ཡོད། ཕྲུ་གུ་ལོ་16་བར་དུ་ལ་ཨ་ནི་གཅིག་གིས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་ཆོག་མ་ཆོག་གི་འགན་གཙོ་བོ་འདི་ཕྲུ་གུ་ལས་ལྷག་ག་སྤྱི་ཚོགས་དྲ་རྒྱ་གི་ད་ཀམ་པ་ནི་བཟོ་བའི་བཟོ་གྲྭ་དེ་ཚོ་ལ་སྤྲད་བཞག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་མེ་ཏའམ་ཡང་ན་ཕེ་སི་བུག་ངོ་དེབ་རེད་བ། འདི་མེད་ན་ཨིན་སི་ཊ་གྷ་རམ་ཟེར་ལ་སོགས་པ། སི་ནེབ་ཅེཊ་ཟེར་ལ་སོགས་པ། འོ་ད་དེ་འདྲས་ཀྱི་འདི་དང་འདི་འབྲེལ་བའི་གི་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་ཡོད་རེད། དེ་གའི་ཆ་ཚང་ཨ་ནི་མ་འོངས་པ་ལ་ཕྲུ་གུ་ལོ་16་བར་དུ་བྱེད་རྒྱུ་ཅིག་གི་དེ་འདྲས་ཀྱི་ཨ་ནི་ཨེ་ཀའུན་ཊི་བཟོ་གི་ཡོད་པ་ཡིན་ན། ངོ་དེབ་ཀྱི་ངོ་བོ་ཅིག་སྟོན་གྱི་བཟོ་གི་ཡོད་པ་ཡིན་ན། ཨ་ནི་འདི་ཨེ་ཇི་ཝེ་རི་ཕི་ཀེ་ཤན་ལབ་ཀྱི་འདུག་བ། ཡིན་གཅིག་ན་ལོ་གི་ཨ་ནི་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། ག་དུས་སྐྱེས་མེད་ད་ཅིག་ཡོད་རེད་བ། ད་འདི་ལོ་གི་ངོ་སྤྲོད་བྱེད་ཀྱི་ལབ་དུས་ཙམ་པ་ལ་ཡ། ཌ་རའི་ཝིང་ལའི་སེན་སི་བླུག་གི་ཡོད་ནའི་རེད། ག་རེ་བླུག་གི་ཡོད་ནའི་ད་གང་ལྟར་གཞུང་གི་ངོས་འཛིན་ཡོད་པའི་གི་སྐྱེས་ལོ་སྐྱེས་ཚེས་ཅིག་བླུག་དགོས་ཀྱི་ཡོད་རེད། འདི་བླུག་དུས་ཙམ་པ་རང་བཞིན་གྱིས་ཨ་ནི་སྤྱི་ཚོགས་དྲ་རྒྱ་དེ་གའི་གི་ཨེ་ཀའུན་ཊི་དེ་བཟོ་ཡ་བཀག་གི་ཡོད་རེད། འདི་བཀག་ཡ་འགན་འདི་ད་ལོ་གཅིག་དུས་ཚོད་འདི་ཨ་ནི་ཀམ་པ་ནི་དེ་ཚོ་ལ་སྤྲད་བཞག་ད་ལོ་གཅིག་ནང་ལོགས་ལ་ཁྱེད་རང་ཚོ་དུས་ཚོད་ཡོད། ཨ་ནི་འདི་གའི་བཀག་ཐུབ་པ་བྱེད་ཤོག་ལམ་ཁ་འདི་གའི་ད་ཆ་རྐྱེན་འདི་གའི་དེ་བཟོ་དགོས་ཀྱི་ཡོད་རེད་བ། འདི་རེད། འདི་མ་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་དྲ་རྒྱ་ལ་ཡ་ཨ་ནི་ཆད་པ་རྒྱག་གི་ཡོད། ད་སྤྱི་ཚོགས་དྲ་རྒྱ་གི་བཟོ་གྲྭ་དེ་ཚོ་ལ་ཆད་པ་རྒྱག་དུས་སྒོར་མོ་1200་200་དེ་ནས་མར་ཌོ་ལར་རྦད་དེ་ས་ཡ་ས་ཡ་ས་ཡ་30་ས་ཡ་20་ས་ཡ་50་དེ་འདྲས་ཀྱི་ཆད་པ་རྒྱག་ཡ་གི་ལམ་ཁ་ཅིག་བཟོས་བཞག་ཡོད་རེད། ཡང་ལོ་ན་16་མན་གྱི་བྱིས་པ་ཚོ་ལ་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མི་ཆོག་པར་བཟོས་པ་ལ་མི་མང་ལ་བསམ་ཚུལ་གང་ཡོད་པ་གི་སྐོར་ནས་མུ་མཐུད་ནས་གསུངས་དོན། ད་དེ་ལ་སྐྱོན་བརྗོད་བྱེད་མཁན་གྲོས་ཚོགས་ནང་ལོགས་ཀྱི་འཐུས་མི་ནང་ལ་འདུག་ད་འདི་ཨ་ནི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་ལ་མགོ་འཁོར་གྱི་ཡོད་པ་ད་འདི་དཀའ་ངལ་ཞིག་རེད། ཡིན་པ་ཡིན་ན་ལས་ཡང་འདི་ལས་ལྷག་གི་ཁེ་ཕན་དང་ཨ་ནི་ཅིག་གི་ཕྲུ་གུ་ལ་ཡང་ཕན་ཐོགས་ཡ་དེ་འདྲ་ཡོད་རེད་ཟེར་སྐད་ཆ་འདྲ་བོ་ད། ཨ་ནི་སྐྱོན་བརྗོད་བྱེད་མཁན་ཤུགས་ཆེ་ཤོས་གཅིག་ག་རེ་ལབ་པ་ཡིན་ན། སྤྱི་ཚོགས་དྲ་རྒྱ་དེ་ཚོ་གི་ཨ་ནི་བཟོ་མཁན་དང་དེ་ཚོ་འགན་འཁྱེར་མཁན། དཔེར་ན་མེ་ཏ་གི་དང་ཕེ་སི་བུག་དང་ནང་བཞིན་གྱི་ཨེག་སི་རེད་བ། དེ་ཚོ་གི་འགན་འཁྱེར་མཁན་ཨེ་ལོན་མཱ་སི་ལབ་ཡ་འདྲ་བོ་དང་། ཨ་ནི་གཞན་པ་ད་ལྟ་ངོ་དེབ་ཀྱི་འགན་འཁྱེར་མཁན་ཁོང་ཚོ་གིས་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་འདུག་འདི་ལ་ཡ་ད་འདི་གཅིག་ཡང་བོད་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་བསྡད་པའི་རྣམ་པ་འདྲ་བོ་སྟོན་ཡ་ལ་སོགས་པ་དེ་འདྲས་ཀྱི། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་བསྡད་པའི་རྣམ་པ་སྟོན་ཡ་ལ་སོགས་པ་དེ་འདྲས་ཀྱི་སྐད་ཆ་དེ་འདྲས་མང་པོ་འདུག་ཨ་ནི་གཙོ་བོ་ད་འདི་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཐེངས་མ་དང་པོ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལ་བྱས་པ་རེད། ད་སྤྱིར་བཏང་རྒྱལ་ཁབ་གཞན་པ་ནང་ལོགས་ལ་དེ་འདྲས་མང་པོ་འདུག་ཁྲིམས་འཆར་དེ་འདྲས་འདྲ་མི་འདྲ་མངའ་སྡེ་དེ་འདྲས་ནང་དང་ཡོད་ས་དེ་ལ་ཡིན་ན། ད་ལོ་ཚད་དམའ་ཤོས་ཤིག་ཡིན་ན་ད་ལྟ་ཨོ་སི་ཀྲི་ལི་ཡ་དེ་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ལ་ཡ་ ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ད་ལྟ་YouGov་ལབ་ཀྱི་འདི་བྱས་པ་རེད། གང་ལྟར་ཞིབ་འཇུག་བྱེད་མཁན་ཞིག་ཁོང་ཚོས་ཀྱི་འདི་ལྟ་ཡོང་དུས་ཙམ་པ་77%ལྷག་ཅིག་གིས་ཨ་ནི་མང་ཚོགས་ཀྱིས་དེ་ལ་ཡ་རྒྱབ་སྐྱོར་དང་འདི་ཡག་པོ་འདུག་ཟེར་སྐད་ཆ་འདི་ཤུགས་ཆེན་པོ་བྱུང་འདུག་བ། དེ་ནས་ཐེངས་འདིའི་ང་ཚོའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གཟའ་ཕུར་བུའི་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་དང་མཉམ་དུ་རྣམ་པ་ཚོར་ཞུ་རྒྱུ་ལ། ང་ཚོའི་གཟའ་ཟླ་བ་ནས་གཟའ་པ་སངས་ཉིན་རྟག་པར་ང་ཚོའི་ཀུན་གླེང་ལས་རིམ་ཐད་གཏོང་བྱེད་བཞིན་པས། རྣམ་པ་ཚོས་དེ་དུས་གསན་རྒྱུ་མ་བསྙེལ་བ་གནང་རོགས། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།